བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས་ལབ། ཀ་འདི་ལབ། ཀ་མ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ། ཚང་མ་བཀྲ་ཤིས་བདེ་ལེགས། ཡ་ཨ་ཅག་ལགས་ད་ཡ། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། ད་རིང་ངས་ག་རེ་བརྙན་ཐུང་བཟོས་ཡིན་ལབ་ན། ཨ་ནི། ངའི་སྤུ་གུ་ལ་འདི་བྱས་ཡིན་པ། ག་རེ་འདི་སྟེ་ཨ། སྤུ་གུ་ལ་སོ་སོ་ཁོ་རང་ཚོ་མེག་ཨབ་བྱུག་བཅུག་ཡིན་པ། ཨ་ནི་ཁོ་རང་ཚོ་ཅིག་ག་རེ་བྱུག་འདུག་ཨ་ནི་བརྙན་ཐུང་བཟོས་ནས་ངས་ཁྱོད་གཉིས་ལ་ཁྱོད་ཚོ་ལ་སྟོན་ཡིན། ཨ་ནི་ཁོ་གཉིས་དང་པོ་ཨ་ཅག་གིས་བྱུག་ར། གཉིས་པ་ཚེ་ལྷ་བྱུག་ར། ཀ་འདི་བྱུག་མ་ར། ཀ་འདི་བེ་བི་ར། ཀ་འདི་ར་བེ་བི་ཆུང་ཆུང་ར། བེ་བི་དེ་ཚོ་བྱུག་ཨ་ཅག་དེ། བེ་བི་དེ་ཚོ་བྱུག་མ་རེད་ལབ། ཧ་གོ་སོང་། ཨ་ཅག་དེ་རེད་བེ་བི་བྱུག་ར་མེ་ར་མེ་ཨ་ཅག་ད་ཁྱོད་འདི་ཁ་ཚུམ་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 ཤེས་ས་ར། ཨ་ནི་ཁྱོད་ཤེས་ཡ། ཧ་གོ་སོང་། ཨོ་ཡ། ཨ་ནི་སྔོན་མ་ང་ནང་ལ་འདི་ཆོ་ཏོ་ང་ཚོ་འདི་བྱེད་དང་སེར་ཀ་འཁྱེར་དང་སེར་ཀ་འཁྱེར་དུས་ཙམ་པ་ཨ་ནི་སེར་ཀ་མ་འཁྱེར་ཡ་ལ་སྣུམ་གྱི་ཆུ་རྩི་སྣུམ་ཡོད་ཅོ་ཅོ་ཨ། འདི་བྱུག་དུས་ཙམ་པ་ཨ་ནི་ཤེལ་སྒོ་ལ་ལྟ་ནས་ངས་མཚམས་མཚམས་བྱུག་ཡ། འདི་བྱུག་ཨ་ནི་མཚམས་མཚམས་ཁ་ལ་ད་ཚོན་ཁྲ་རྒྱུ་ཏིས་ཏིས་བྱུག་ར། ཨ་ནི་ངའི་བུ་མོ་ཆེ་དེ་ཨ་ནི་འདི་བྱེད་དང་ག་རེ། ཉི་མ་རྟག་པར་ལྟ་དེར་མ་མ་ང་ལ་ཏིས་བྱུག་བྱུག་དང་ཀུ་ཅི་ཀུ་ཅི་ཀུ་ཅི་འདྲ་ལབ་ཡ། ཨ་ནི་སྔོན་མ་ཉི་མ་གཅིག་ང་སི་ཕོ་ར་ལ་ཨ་ནི་སྤུ་གསུམ་པ་དེ་སྐྱེས་ཚར་ནས་ཨ་ནི་དེ་དགོང་དག་མཚན་ལ་ཡག་པོ་ཉལ་མ་རག་ར། མིག་དེ་འོག་དེ་ཚོ་ལ་དེ་ཆགས་ས་ག་རེ། ནག་པོ་འདྲ་སྐྱེས་ས། ཌརྐ་སར་ཀལ་རེ་གཅིག་ལབ་ད་དེ་ལ། དེ་སྐྱེས་ར། ཨ་ནི་ད་དེ་འདི་ལ་ཞག་རྩི་ཅིག་ཉོ་བ་འགྲོ་ཡིན་པ། སི་ཕོ་ར་ལ་དེ་ཉོས་དུས་ཙམ་པ་ཨ་ནི་རྩིས་རྒྱག་ས་ལ་འགྲོ་ཡིན་པ། རྩིས་རྒྱག་ག་འགྲོ་དུས་ཙམ་པ་ཨ་ནི་ངའི་བུ་མོ་ཆེ་ཡ་ཞིག་ད་དེ་རྩིས་རྒྱག་ས་གི་འགྲམ་དེ་ལ་དེ་འདུག་ག་རེ། ད་ལྟ་ང་ཚོ་མེག་ཨབ་ཅ་ལག་ནས་བཙོང་གི་འདུག་ཅ་ལག་བཙོང་ཡ་ལ་ཕར་སྒྲིག་ནས་བཞག་བཞག་ད་ཁོ་ཚོ་གི་ད་མི་དེ་ག་ལ་ད་ཌེ་མོ་འགྲོ་ཡ་ཚོད་ལྟ་བྱས་ལ་སྒྲིག་བཞག་ད། ཨ་ནི་ང་དེ་རྩིས་རྒྱབ་དེ་དུས་ཙམ་པ་བུ་མོ་ཆེ་ཡ་དེ་བརླག་ཚར་ཞིག་གཅིག་འཚོལ་ཡིན་པ། ཤི་མ་ཤི་འཚོལ་ནས་ལགས་ཟེར་ལ་མོ་གི་ད་ལྟ་ཅ་ལག་གོང་ཆེ་ཡ་འདྲ་ད་ཌི་ཨོར་ད་ཤེ་ནལ་ལ་འདྲ་ད། དེ་ཚོ་གི་གདོང་པ་སྒང་ལ་བྱུག་ཡ་བྷ་ལ་ཤི་ད་བྷ་ལ་ཤི། དེ་ཨིན་འདྲས་རྨོ་ནས་བྱུག་ཡ་རྨོ་སྟངས་དེ་ཤེས་ཡོད་ས་མ་ར། ད་དེ་དེ་ལ་བྱུག་ཡ་ཡིན་པ་མོ་ཧ་གོ་ཤ་ར། ཡིན་ན་ང་ཨིན་འདྲས་ཅེས་བྱུག་མེད་བྱུག་ད་སྤུ་གུ་ད་འགོ་ཚུགས་མ་ར། ནང་ལ་ཨིན་འདྲས་འགྲོ་ཅེས་བྱུག་ཡ་ནི་མེད་ཡ། དེ་དེ་དམའ་བོ་བཟོ་ཡ་འདྲ་མེད་ང་ལ། མོ་གི་དེ་ག་ནས་ཊི་ཝི་ནས་འགྲོ་མཐོང་ཡིན་ན་ག་ཞིག་ཧ་གོ་མ་སོང་ཡ། དེ་ཕར་སྒྲིག་ཤ་ར། དེ་ནས་གདོང་པ་ཨིན་འདྲས་ཤིག་འདར་ཏེ་ཤི་ཡ། གདོང་པ་འདར་ཏེ་ཤི་ཡ། དེ་བྱུག་ས་དེ་ལ་ཡ་ད་ཚུར་ལེན་ཞེས་ན་ག་ཞིག་ཡ་མ་དེ་གདོང་པ་འདར་ར་ཚུར། གཅིག་འཚོལ་འཚོལ་འཚོལ་ལ་ཟེར་པེ་ཤ་སྤྲད་ཚང་མ་ཚུར་མ་ལེན་གཅིག་འཚོལ་ག་འགྲོ་ཡིན་པ། འཚོལ་འཚོལ། དེ་གང་ཙམ་དམའ་བོ་མོ་བཟོས་ཤ་ར། གར་ཕྱིན་ན་བསམ་ས། ཨ་འདི་ལ་ཤི་མ་མ་ལ་མིག་ལ་འཛུགས་འཛུགས་ཨ་ཤི་དེ་བྱུག་ཡིན་ལ་འུ་ས་ར། ཁྱོད་བྱུག་ར་ཉེ་བ། ཁྱོད་རྐུ་མ་རྒྱག་བྱུག་ར། ར་ངོ་ཚ་ངུ་འདི། འོ་དེ་ཨ་ནི། འོ་ད་འདི་ད་ག་སྐད་ཆ་ད་ག་ཆོབ་འགྲོ་རེད། ད་ཆོབ་ཆགས་ཡོད་མེད་ཧ་གོ་མ་སོང་ར། ཨ་ནི། ད་ངའི་སྤུ་གུ་ཨ་འདི་ཁོ་སྙིང་རྗེ་ཁོ་རང་ཡང་ཨ་འདི་བྱུག་དགའ་བོ་འགྲོ་འདུག་ཨིན་འགྲོ་འདུག་ཨ་ནི་ངེད་ཀྱི་དེ་ནས་སྤུ་གུ་ལ་ཨ་འདི་སྤུ་གུ་རང་ག་ཅིག་བྱུག་ཡས་འགྲོ་ཞིག་འདུག་རྩེད་མོ་རྩེ་ཡ་འགྲོ། ངས་ཨ་འདི་སྤུ་གུ་ལ་ཉོས་ཡིན་པ། འོ་འདི་གི་ཨ་ནི་ད་རིང་ངས་ཁོ་རང་ཚོ་ལ་ཨ་ནི་འདི་རང་བྱུག་བྱུག་ཡིན་པ། འདི་སྤུ་གུ་ག་ཅིག་རེད་རྡོག་རྡོག་དེ། ད་འདི་ནང་ལ་ཚང་མ་ཡོད་རེད་དེ། ད་སེན་མོ་བྱུག་ཡས་འགྲོ་ད་ཁ་བྱུག་ཡས་འགྲོ་ད་རྩར་པོ་རུ་ཞུགས་འདུག་ད་ག་རེ་ག་རེ་ཡིན་ན་ང་ཧ་གོ་མེད་ར། ཨ་ནི་ཁྱི་ཁྱི་དང་ཚོ་དེ་སྟབས་བདེ་བོ་འགྲོ་རེད་ཤག་སྙིང་རྗེ། ད་འདི་བུ་མོ་ཆེ་རེད། འདི་ལ་དཔེ་དགའ་བོ་བྱེད། ཆུང་བ་དེ་ད་ཅིག་དགའ་བོ་བྱེད་ཀྱི་ཡོད་མེད་ད་ཧ་གོ་མ་སོང་ར། ཆེ་ཡ་དེ་ད་དཔེ་དགའ་བོ་བྱེད། འདི་ཁྱོད་དགའ་བོ་ཡོད་རེད། འདི་ན་ལ་ད་ཡ་ཁྱོད་དགའ་བོ་ཡོད་ན་ག་འདྲས་དགའ་བོ་ཡོད། ང་གི་ཡ་འདི་དགའ་བོ་ཡོད། ད་ཁྱོད་བྱུག་ཡ་རེད་ར། ད་ད་རེས་འདི་བྱུག་ཡ་རེད་ར། ཨ་ནི་ད་ག་ལ་ད་གདོང་པ་ལ་ཕའུན་ཌེ་ཤན་འདྲ་ཅིག་བྱུག་ད། ད་ང་ལ་ཕའུན་ཌེ་ཤན་མེད་ར། ཨ་ནི་འདི་ཚབ་ལ་ངས་སན་སི་ཀྲིན་བྱུག་བྱུག་ཡིན་པ། སན་སི་ཀྲིན་འདི་ཕའུན་ཌེ་ཤན་མ་རེད། ཡིན་ནའི་འདི་ག་ལ་གདོང་པ་ཏིས་དཀར་པོ་འགྲོ། སན་སི་ཀྲིན་ཁ་ཤས་བྱུག་ན་ཏིས་དཀར་པོ་འགྲོ། དཀར་པོ་ཏིས་ཆགས་འགྲོ་རེད། ད་འདི་ཕའུན་ཌེ་ཤན་ད་མ་རེད། ད་སན་སི་ཀྲིན་རེད་ཡ། ཨེ་ཝན་རེད་ཅིག་ལ་ཡ། འོ་འདི་རེད། ཨ་ནི་ད་སྤུ་གུ་ལ་མིག་ལ་བྱུག་ཡ་མི་འདུག་ར། ཨ་ནི་ངས་མིག་ལ་བྱུག་ཡ་དེ་ད་ང་རང་ག་ཞིག་དེ་ངས་སྤུ་གུ་ལ་སྤྲད་བཞག་ཡིན་པ། མིག་ལ་བྱུག་ཡ་མིག་སྤུ་བྲིས་ཡ་ད་ཁ་ལ་བྱུག་ཡ་དེ་ངས་ག་ཞིག་དེ་སྤྲད་བཞག་ཡིན་པ། ནམ་རྒྱུན་ནས་སྤུ་གུ་བྱུག་གོ་མ་རེད། ད་ད་རེས་བརྙན་ཐུང་བཟོ་གོ་ར། ཨ་ནི་དེ་བྱུག་ཚར་བ་དེ་ངས་ཁ་ཐུག་ཁོང་ཚོ་གདོང་པ་འཁྲུ་བ་ཁྲིད་འགྲོ་ཡིན་པ། ཨ་ནི་མ་བྱུག་གི་སྔོན་ལ་ཨ་ནི་སྤུ་གུ་ལ་གདོང་པ་ལ་ཞག་རྩི་དེ་བྱུག་བྱུག་ཡིན་པ། ཡ་ཁོང་ཚོ་མེག་ཨབ་དེ་ཚོ་འདི་ད་འདི་ད་སྤུ་གུ་རང་ག་ཞིག་མེག་ཨབ་ར། ཡིན་ད་མིག་ལ་བྱུག་ཡ་དེ་ཚོ་མི་རྒན་པ་ར་ཡག་པོ་མི་འདུག་བྱས་ཙང་ཨ་ནི་འདི་ཞག་རྩི་དེ་འདི་ད་པོ་ཊེག་བྱས་འདི་བྱུག་ཡིན་ར། ཨ་ནི་བྱུག་ཚར་ར། ཨ་ནི་ཁོ་རང་གཉིས་ཡང་འདི་སེན་འདི་ཏོག་ཙམ་བྱེད་ར། སེན་ལ་བོད་སྐད་ཐོག་དྲི་ཞིམ་ལབ་ར། དེ་དེ་སྤུ་གུ་རང་ག་ཅིག་རེད། སྤུ་གུ་ག་ཅིག་རེད། དེ་སྤུ་གུ་ད་ག་སྤུ་གུ་ཆེ་ཡ་དེ་བྱུག་གོ་ར། ད་གཞན་ད་ཁོ་གཉིས་ད་བྱུག་གོ་མ་ར། འོ་དེ་འདྲ་རེད། ཨ་ནི་དང་པོ་ལེའུ་དང་པོ་འགོ་བཙུགས་མཁན་དེ་ནི་ཨ་ཅག་ར། ཁྱོད་མིང་ག་རེ། ཕར་འགྲེལ་བཤད་རྒྱབ་ད་ཡ། ང་མིང་ཐིང་ཐིང་། ང་མིང་ཐིང་ཐིང་ལང་ཚེ། འོ་ད་དེ་ད་ཁྱོད་བྱོས་དེ་དེ་ཡ། དེ་དེ་དེ་མ་དེ། དེ་དེ་ཡ། དེ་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 ཕར་ལ་བལྟ་ཕར་ལ་བལྟ་བྱོས་ཨ། དེ་མ་དེ་ཡ་དེ་མ། ཀ་འདི་དེ་དེ་ཡིན་ག་ལ་མ་རེད་ཤག་ར། ཀ་འདི། ཀ་འདི་ཁྱེད་རང་དེ་ཡིན་ག་ལ་ཨ་ལོ་རྒྱབ་འདི་ཡ་ཀ་འདི། ཡ་དེ་ཤོ། དེ་མ་དེ། ཨ་ཅག་བྱོས་ཚར་ར། ཨ་ནི་ཚེ་ལ་བྱོས་རེད་ད། ཨ་ཅག་ཨ་ཅག་དེ་དེ་གང་དེ་ཡ། ད་སྤུ་གུ་གསུམ་ཡོད་ན་ད་དེ་ཟིང་ཚ་བོ་ཡོད་ད། ད་ནང་དེ། ར། ཟིང་ཚ་དྲགས་ནས་དྲན་པ་མང་པོ་ཞེ་པོ་བརྗེད་ཀྱི་འདུག་ར། དེ་བྱེད་ཡ་ག་ཨ། ད་ད་རིང་ཁོ་ར་སྐོར་བྱོས་ར། ད་ཅ་ལག་པཱས་བཏང་ཉིན་ལ་ཅ་ལག་སྤྲད་ཉིན་འགྲོ་ངར། ཡ་གདོང་པ་ག་ཆུ། ད་ཆུ་ཤ་ད་ཆུ། ཨེ་འདྲ་ཞིག་ཕ་ཕུ་ཕ་ཡག་པོ་ཅིག་ཕུ། ད་འདི་ཆུ་ཡ། ད་ངས་ཁོ་འདི་ཆུ་སྐོར་ད། ཡ་ད་ཆོ་ར་ཆོ་ར་ཆུ་ཕི་གི་ལ་ཡར་ལངས་ནས་ཆུ་ཕི་གི་ལ་ཕར་ལྟ་ནས་ཆུ་ཤེལ་སྒོ་བཏང་ནས་ཆུ་པུས་མོ་བཙུགས་མ་པུས་མོ་བཙུགས། ངས་ཆུ་པུས་མོ་བཙུགས། འདི་ཆུ་ཡར་ལངས་ད་ཕར་ཡར་ལྟ་ནས་ཆུ་ད་ཆུ་ཡིན་ན་ཆུ་ཆུ། འདི་ཚུགས་ཤོག་འདི་ཚུགས་ཤོག་ང་ཡ་ད་ཆུ། ད་ཆོ་ར་ཆོ་ར་ཆུ་ཨ། ད་ཆོ་ར་ཆོ་ར་ཆུ་ང་ལ་ཀུ་མེད་ད། བཙོན་ད་ཁོ། ཕ་ཏན་ཆུ་འོང་དུ་ཆུ། པེ་གོ་དུ་ཆུ་པེ་གོ་ཁོ། ཆུ་ཚ་ཡིན་པས། ད་འདི་འདི་ཨ་ནི་སྤྲད་གོ་ལོ། ཡ། ཆུ་ཡིན་ཡིན་ལ་ཕ་ཏེ། འདི་ཆུ་ཡིན། ད་ཆུ། སེན་མོ་ལ་ཆུ་མ་ད། གཞན་དག་ཏུ་ཆུ་དེ་ད་ཆུ། ཏིག་ཚུགས་ཆུ་ཏིག་ཚུགས་ཆུ། ཧ་ལ་ཏན་ཆུ་ཨ། ཚེ་ལ་དེ་དེ་ཚེ་ལ་ཏིག་ཚུགས་ཆུ་ཡ་ད་ཨ་ཅག་ཚ་རང་ཆུ་ཆུ་ཡ། མ་དེ་ཏིག་མ་དེ། ཧ་ལ་ཏན་དེ། ཨ་ཅག་ཧ་ལ་ཏན་ཆུ་ཚེ་ལ་དེ་ཤོག་ཚེ་ལ་དེ་དེ་ཨ་ཏིག་ཚུགས་ཆུ་ཡ། ལ། 就是那么多年，就是所以就写一首歌，然后感谢他。 ཆུ་ག་རེ་ཆུ་ཡིན་ཕར་ལྟོས། འདི་ཅིག་སྟོན་དགོས་རེད། འདི་ཆུ་ཡིན་ལབ་སྟོན་ཡ། འདི་ཆུ་ཡིན། ད་ཚར་རེད། ཆུ་ཆུ་ཚར་རེད། འདི་ཤ་འདི་ཤ་ཆུ་ཡིན། ད་ག་ཆུ་རེད་ཆུ། འདི་ཆུ་རེད་ཡ། ཡ། ཡ་ཁོ་འདི་ཆུ་ཡ། འདི་ཆུ་ཡིན་ལབ་ངས་འདི་སིམ་རོ་ཆུ་ཡ། ང་སྐྱེ་སྒོ་སྐྱེ་སྒོ་སྐྱེ་སྒོ་ཐུག་རོ་སྐྱེ་སྒོ་སྐྱེ་སྒོ། ད་ཆུ་ཡ། ཕར་ལྟ་ནི་ཆུ། ཨི་ཕི་ཁོ་ལ་ཏུ་ཁོ་ཁོ་ལ་ཏུ་ཁོ་ཡ། ཨ་ཅག་ཆུ་ཚ་རང་ཆུ་ར་ཆུ་ཡ་ད། འདི་ཟེར། ཨ་ནི་གར་ཆོས་ཤིང་ད། འདི། འདི་མ་རེད། འདི་ཆུ་མ་རེད། འདི་ཚབ་ལ་མ་ར་ཡ་རུ་ཆི་ཆུ། འདི་ག་ཆེ་རེད། ཆེ་རེད། ཡ། འདི་ན་བླུག་ད་ཁྱོད་རང་ཆུ་ཁྱོད་རང་ག་འདྲ་ཆུ་ཆུ་ཕར་ལ་བལྟ་ནས་ཆུ་ཡ། ད་ཆུ། ད་འགྲིག་ད་འགྲིག་ད་འགྲིག་ད་ཡ་ད་ཡ་ད་འདི་ཆུ་ཡ། འདི་སྟོན་ཡ། ཁྱོད་ག་རེ་ཆུ་ཡིན་འདི་ཕར་བལྟས། འདི་ཆུ། ད་འདི་ཆུ་ཁྱོད་ག་ཆུ། འདི། ཕར་ལྟ་ཡག་པོ་ཞིག་ཕར་སྐོར་འདུག་ད་ཆུ་ཡ། ད་འགྲིག་སེ། 就是那么多年，就是所以就写一首歌。 ངས་ཁ་དཔེ་རུ་ཆུ་ཡ། ཅག་དཔེ་སྙིང་རྗེ་མོ་བྱུག་འདུག་ར། འགྲིག་སེ། ད་ཕར་སྟོན། ཕར་བརྒྱུད་སྟོན། བྱུག་ཚར་རེད། ཡ་ད་འདི་བྱུག་ཡ། འགྲིག་སེ། འདི་མ་ཉན་མི་ཤེས། ཨོ་ཡ་ད་འགྲིག་འགྲིག་སེ། ཉ། ད་འདི་བྱུག་ད་ད་རེས་གཅིག་པོ་བྱེད་ད། ད་རེས་གཅིག་པོ་བྱེད་ནི་ད་འདི་ཚོ་མི་རྒན་པ་བཞག་རྩིས་ར། ད་ངས་ད་རེས་སྤུ་གུ་ལ་བྱུག་མགྱོགས་པོ་འདི་བྱུག་ཚར་ཁ་ཐུག་བཀྲུ་བཞག་ཡ་ད། བྱུག་ད་སང་ཕྱིན་ནས་ཨ་འགྲོ་རེད། ཕྱིན་མེད་པ་བྱེད་ད། ཨ་མ། ཡ་ད་ཁྱོད་ལ་བྱུག་ཡ། ཁྱོད་ལ་བྱུག་ཉ། ཉ་ཕར་ལྟ་བྱུག་ཡ། ཚུར་སེམས། ཕར་ལྟ། ད་འདི་སི་དེ། ད་བྱུག་ཡ་ད་བྱུག་ད་དེ་ལ་བྱུག་དེ་ལ་བྱུག་ཤི་ནི། བྱུག་ཚར་ཟེར། ཨ་ལ་ཨན་དེ་བྱུག་བྱུག་ཚར་དེ་བྱུག་ཏིས་དེ་ཨ་ག་འདི། ཉ་ད་འདི་བྱུག་ཡ། འདི་དེ་ལ་བྱུག་ཡ། ཨ་ཡ་ཡ་ཡ། ཕར་ལྟ་བྱུག་ཕར་ལྟ་བྱུག་ག་ལེ་བྱེད་ག་ལེ་བྱེད། ད་དེ་ལ་བྱུག་དེ་ལ་བྱུག་ད་འགྲིག་ལ། སྙིང་རྗེ་མོ་ཆགས་དེ་ཚེ་ལ། སྙིང་རྗེ་མོ་ཆགས་དེ། ཨ་ཚེ་ལ་སྙིང་རྗེ་མོ་ཆགས་དེ་ཡ། ཡ། ད་འདི་ལ་ཡ་ཕར་ལྟ་བྱུག་དེ་ལ་མ་མོ། དེ་ན་མ་མོ། ཚེ་ལ། དེ་ན་མ་མོ། འོ་ད་ཕར་ལྟ་བྱུག་ཕི་ཡ་ཕར་ལྟ་བྱུག་ཕར་ལྟ་བྱུག་ཕི་ཕར་ལྟ་བྱུག་ནང་ཡག་པོ་ཞིག་བྱིན། ཡག་པོ་ཅིག་བྱེད་ཚེ་ལ་དེ་ན་མ་མོ། ནང་རོགས་དེ་མོ། འོ་དེ་མོ་དེ་མ་མོ། འོ་དེ་སྐྱེ་སྒོ་ཞིག་མོ། འོ་ད་བྱུག་ཅི། ཕར་ལྟ་ཕི་ཕར་ལྟ་ཕར། ནང་ཚོན་ད་ཁོ་ར་ཁོ་ར་བྱུག་ཁོ་ར་ཁོ་ར་བྱུག་ཚོན་ད་མིན། ཁོ་ར་ཁོ་ར་བྱུག་ཕར་ལྟ། ཚོན་ད་མིན། འོ་ད་བྱུག་ད་ཚེ་ལ་བཞག་ད་ཚེ་ལ། ཚོན་ད་མིན་འདུག་ད་བཞག་ད་ཁོ་ཁོ་ར་ཁོ་ར་བྱུག་ཁོ་ར་ག་རེ་བྱུག་འདོད་ན་བྱུག་རྒྱུ་ད་ཁྱོད་བྱུག་ཚར་ཡིན་པ། ཚེ་ལ་ཁོ་ར་གོ་བ་བྱུག་བྱུག་རྒྱུ། འགྲིག་སོང་ཚེ་ལ། ཕར་ལྟ་ཕི་ཕར་ལྟ་ཕར། ད་མ་བཞག་ད་བཞག་ད་ཚེ་ལ་གར་བྱོས་རེད། ཚེ་ལ་འདི་བྱོས་ར། འདི་འདི་མི་ཅི། ཡ། ཕར་ལྟ་ཕི་ཕར་ལྟ་ནས་ཡར་ལངས། ཕི་ཕར་ལྟ་ནས། ད་བཞག་ད་ཁོ་ཁོ་རང་བྱོས་རེད། ཁོ་ར་ཁོ་ར་བྱོས། ད་ཆུ་གཞན་དག་ལ་ད་མི་གཞན་དག་ད་འགྲིག་ད་འགྲིག་ཨ་ཡ་ཡ་ཡ། ཡ་ཚེ་ལ་ཡ། ད་ཁྱོད་འདི་བྱོས་ཡ། ཕར་ལྟ་ནས་བཞུགས་རེད་ད། ཕར་ཕོན་ལ་ལྟ་ནས། ཡ། འདི་ལྟ་ད། ཁོ་ཡི་ལྕགས་ཤིག་དེ། ད་འདྲི་ཟེར། ད་འདྲི་འདི་གི། འོ་ད་ཨ་འདྲི་ཞིག་I love you, Shama, baby. I love you. ད་ཨ་ད་ཤོ། ཚང་མ་ལ་བཱའི་བཱའི་ལ། ད་ཁྱོད་གཉིས་བཱའི་བཱའི་བྱེད་ཡ། འདི་ཚུར་ཤོག་ད་འདྲི་ད་འདྲི་འདྲི་ད་ཡ་ལང་ཡ། ཤོ་པ་ལ་ད་འདི་ཤོ་ཡ། ཡ་ལང་ད། ཚང་མ་ལ་བཱའི་བཱའི། I love you. ཡ་ཚེ་ལ་ལ་ད་ཡ། ཚང་མ་ལ་བཱའི་བཱའི། ད་འདི་ནུ་མ་འདི་ད་ཁུ་ཤི་མ་ནུ་མ་འདི་ད། ད་ཁྱོད་གཉིས་ཆུ་ཆུ་འདི་སྟོན་ཡ། སུ་སྙིང་རྗེ་ཆགས་འདི་ད་དེ། ཨ་ཅེ། སུ་སྙིང་རྗེ་ཆགས་ཤིག་ང་སྙིང་རྗེ་ཆགས་ཤིག་ང་སྙིང་རྗེ་ཆགས་ཤིག་ཚེ་ལ་ཆགས་ར། ཨ་ནི་ཚང་མ་ལ་ཞུ་དན་རྒྱག་གོ། ཨ་ནི་ངའི་སྤུ་གུ་གི་ད་རིང་སོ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 ་གི་མཛེས་བཟོ་བྱེད་རྒྱུ་དེར་ཁྱོད་ཚོ་ལྟད་མོ་ཆེན་པོ་ཡོང་བའི་རེ་བ་ཡོད། ཨ་ནི་ཁོ་རང་གིས་ད་སོ་སོ་སོ་མེག་ཨབ་བྱོས་ར། ཁྱོད་སྙིང་རྗེ་མོ་ཆགས་ཏེ། ཕར་ལྟ་དང་ཚེ་ལ་ཕར་ལྟ་དང་། སུ་སྙིང་རྗེ་ཆགས། ཁྱོད་སྙིང་རྗེ་ཆགས་རེད། ཨ་ཅག་སྙིང་རྗེ་ཆགས། ཕར་ལྟ་དང་ཕར་ལྟ། ཨ་ཅག་ཨ་ཅག་སུ་ཆགས། ཨ་ཅག་ཨ་ཅག་ཨ་ཅག་ཁྱོད་ཆགས་རེད། ཨ་ཅག་ཆགས། འདི་ཚོ་མགོ་ནི་འདི་ཚོ་ཟླ་བ་ཉིན་མོ་ཆགས་འདུག་མགོ་ནི་ཡིན་ལ། བོད་སྐད་རྒྱབ། མགོ་ནི་ལ་ག་ལེར། ཕག་པ། ཕག་པ་མ་རེད། མགོ་ནི་ལ་བོད་སྐད་ཐོག་ནས་ག་རེ། སྦལ་པ། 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 སྦལ་པ་ཆགས་མ་རེད། གཅིག་པང་སེ་ཆགས་རེད། གཅིག་ག་ཆགས་རེད། སྦལ་པ། སྦལ་པ་མ་རེད། ཁྱོད་ག་ཆགས་རེད། ཕྱེ་མ་ལེབ་ཆགས་རེད་ར། ཕྱེ་མ་ལེབ་ཆགས་རེད་ད། ཁྱོད་པང་སེ་ཆགས་ར། པང་སེ་ལ་བོད་སྐད་ཐོག་ནས་ག་རེ། རྒན་མོ། རྒན་མོ། ཨོ་ཡ་ཧོ་དེ་ལོ། ཨ་ནི་ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལོ་བཱའི་བཱའི། ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཨ་འདྲ་བྱེད། བཱའི་བཱའི་ཁོ། I love you ལབ། I love you. ཚེ་ལ་ལབ་ཡ། ཚེ་ལ་ལབ། I love you. ཨོ་ཡ། བཱའི་བཱའི། བཱའི་བཱའི།